ལབ་གི་ཡིན་མ་གཏོགས་ང་མི་གཅིག་གཅིག་གཉིས་ཀྱི་སྐད་ཆ་བཤད་ཡ་ག་གེ་མེད། རེད་པ། ང་ཚོས་ད་ལྟ་འདི་གཅིག་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་དཀྲུག་བྱས་གཅིག་བྱེད་ཡ་དེ་རྒྱུ་མཚན་དེ་ག་ནས་ཡོང་གི་འདུག་ཟེར་ན། མཐོ་ས་ཅིག་ནས་ཡོང་བསྡད་ཀྱི་འདུག་བ། བོད་མི་མང་སྤྱི་འཐུས་ནང་ནས་ཀརྨ་བློ་གྲོས་ས་ཀརྨ་རྒྱལ་མཚན་ས་ག་ད་ཁོ་རང་ཀརྨ་ཆོས་འཕེལ་ས་རེད། ཨོ་ཡ་ཀརྨ་ཆོས་འཕེལ་ཁོ་རང་སྤྱི་འཐུས་ཀྱི་ཚོགས་གཙོ་བྱས་འདི་འདྲས་ཀྱི་ལོ་རྒྱུས་མང་པོ་ཞིག་ཡོད་རེད་བ་ནས། བྱས་ཙང་ཁོ་རང་ཚོ་འདིའི་ནང་ལ་ཡོང་སྟངས་འདི་ད་ལྟའི་ཁོའི་སྐད་ཆ་བཤད་ཡ་འདི་ཀརྨ་ཆོས་འཕེལ་སྒེར་གྱི་སྐད་ཆ་རེད་པས། ཡང་ན་ཁོ་རང་ཡར་ཡོང་སའི་ཚོགས་པ་འདི་ཁོ་ཆོས་ཚོགས་ཅིག་གི་ཚོགས་པ་ཡིན། འདི་འདིའི་སྐད་ཆ་རེད་པས། འདི་ང་ཚོས་བདའ་འདེད་ཡག་པོ་ཞིག་བྱེད་དགོས་པ་དབྱེ་འབྱེད་བཏང་དགོས་པ། ཀརྨ་ཆོས་འཕེལ་ལབ་རེད་ཟེར་ལབ་བཞག་ན་ཆོག་གི་མི་འདུག་ཨ། ད་ཀརྨ་ཆོས་འཕེལ་འདིའི་འོག་ལ་རྒྱབ་ལྗོངས་ཅིག་དགོས་ཀྱི་རེད་པ། ཁོ་རང་ནི་སྤྱི་འཐུས་ཡིན་དུས་ག་ནས་ཁོ་རང་ཡོང་སའི་འཛུགས་འདི། ཁོ་རང་ཡོང་སའི་ལ་ཅིག་ཆོས་ལུགས་ཁག་ཡིན་པ་ཡིན་ན་ཆོས་ལུགས་འདི་གི་ཆོས་པ་དེ་ག་ཅིག་གིས་ཁོ་འདི་ལབ་དགོས་རེད། འདི་ང་ཚོ་མོས་མཐུན་ཡོད་ཟེར་ལབ་བཞག་པ་ཅིག་རེད་པས་ཡང་། དེ་འདྲས་ང་ཚོ་གཅིག་ཕ་གིར་ཡོང་བསྡད་དུས་ག་ནས་འདི་ལ་ཡ་བདའ་འདེད་བཏང་མཁན་ཅིག་མ་བྱུང་བ་ཡིན་དུས་ག་ནས་ཨོ་ད་སྐད་ཆ་འདི་བྱས་ག་མང་རུ་མང་རུ་དང་འདི་རེད་འགྲོ་གི་ཡོད་མ་དཔེར་ན། དཔེར་ན་ཆ་བཞག་ད་ད་གིན་གཅིག་ལ་ཡ་ད་ལྟ་དེ་ཁ་སང་སྔོན་མ་དེ་ཨ་རི་དེ་བ་ཡ་ད་ལྟ་དེ་ལྗང་ནོར་བུ་དང་ཁོང་ཚོ་ཡོང་ནས་སྐད་ཆ་མང་པོ་བཤད་ཟེར་གྱི་གསུང་ཡ་ད་རང་རེད། ཅིག་ཅིག་མེད་ཟེར་མ་མ་ཡ་ཟེར་ཟེར་དེ་རེད། ཁོ་རང་དྲི་བ་བཀོད་དུས་ཁོ་རང་ང་ལན་རྒྱབ་མ་སོང་ཨ་དེ་དེ། བྱས་ཙང་དེ་འདྲས་རེད། ཁོ་ཤེས་མཁན་ཚོ་གི་ག་རེ་ཟེར་བ་ཞིག་ཡག་པོ་ཞིག་བྱས་ཏེ་ཁོས་དེ་ཁོ་རྒྱབ་ལྗོངས་ག་རེ་འདུག་དེ་ང་ཚོས་རྩད་གཅོད་ཡག་པོ་བྱས། ད་ལྟ་འདི་སྤྱི་འཐུས་ནང་སླེབས་དགོས་ཡ་འདི་ཆོས་ལུགས་གཅིག་ཐོག་ནས་སླེབས་ཡོད་རེད། ཆོས་ལུགས་འདིའི་ཆོས་པའི་མི་མང་འདི་གས་དེ་གི་ཁོ་ལ་རྒྱབ་སྐྱོར་ཡོད་པ་ཡིན་ན་ཨོ་ད་གནས་ཚུལ་ཁག་ཁག་རེད་པ། བྱས་ཙང་གང་བྱུང་མང་བྱུང་བཤད་ཡ་དེ་འགྲིག་གི་མི་འདུག་ཨ། དེ་གཅིག་དེ་བྱས། གཉིས་པ་དེ་ད་ནས་བཟུང་དེ་གི་ཆོས་ལུགས་སོ་སོ་ཡིན་ན་ཆོས་ལུགས་ཁོ་རང་ནང་གི་གྲྭ་པ་དགོས་ཀྱི་ཡོད་ན་རེད། དེ་དགོས་ཀྱི་རེད་མ་གཏོགས་མི་ཤ་ཚ་མེ་ལག་བྲིས་པའི་སོར་མི་མ་མི་བདག་གི་མི་འདུག་མི་བདག་གི་མི་འདུག་ན་མེ་ལག་བྲིས་དགོས་མ་རེད་པ། གཡུག་བཞག་གི་རེད་པ། ང་ལ་ག་རེ་བཀའ་ཡིག་མེད་ཟེར་ན་འགྲིག་གི་རེད་པ། དེ་དགོས་ཡག་མི་འདུག་པ། གཅིག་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 ད་ག་སོང་ཟེར་གྱི་གསལ་བྱེད་ཡག་འགྲོ་དགོས་རེད། གཅིག་དེ་རེད། ཀརྨ་ཆོས་འཕེལ་དང་དེ་ཚོ་ང་ཚོ་སྔོན་མ་ནས་ལྡི་ལི་ང་ཚོ་མཉམ་དུ་ལ་ཞེ་དྲག་ཤེས་འགྱུར་ལས་ཀ་མཉམ་དུ་བྱས་མྱོང་། དང་པོ་ཡག་པོ་ཡོད་ཞུ་ཚར་དེ་ཁོ་ཀོ་ལོང་ཉམས་པ་འཁྱེར་གྱི་ཡོད་ད་དེ་དུས་ག་ནས། ཀོ་ལོང་ཉམས་པ་འཁྱེར་གྱི་ཡོད་དེ་རེད། དེ་ཙང་དེ་འདྲ་ཡིན་དུས་ག་ང་ཚོས་དེ་འདྲ་ལ་མགོ་མ་འཁོར་བ་བྱས་ག་ནས་བདའ་འདེད་བཏང་དགོས་ཀྱི་ཡོད་རེད། ད་ལྟ་དེའི་ཆེད་ཀ་དེ་ད་ཅིག་སྤྱི་འཐུས་འགྲོ་སྟངས་རེད། དེ་ཚོ་གང་གའི་ཐོག་ནས་ཉམས་ཞིབ་ཡག་པོ་བྱས་ཏེ་ད་ལྟ་ང་ཚོ་དམངས་གཙོ་གསར་བ་ཆགས་ཡོང་གི་ཡོད་རེད་པ། དམངས་གཙོ་གསར་བ་ཆགས་ཡོང་དུས་ག་ནས་ཁོ་ཆོས་ལུགས་ཡིན་ན་ཆོས་ལུགས་ཁོ་རང་རང་གི་མི་དགོས་ཀྱི་ཡོད་རེད་མ་གཏོགས་ཆོས་ལུགས་ཡིན་ཟེར་མེ་ལག་ཅིག་བཞག་རེད་ཟེར་ཁྱད་མཚར་ཚ་པོ་ཞིག་བ་རེད། བྱས་ཙང་དེ་ཡིན་དུས་ག་ནས་ཁྱད་མཚར་ཚ་པོ་དེ་མ་ཡོང་གཅིག་དོན་དག་ལ་ཆོས་ལུགས་ཁོ་རང་ནང་གི་མི་གཅིག་ཡི་གེ་ག་སླེབས་དགོས་མ་གཏོགས་མེ་ལག་ཅིག་བཞག་ཕན་ཐོགས་མི་འདུག་བ། བྱས་ཙང་དེ་དགོས་ཀྱི་འདུག་གཉིས་པ་དེ་མ་གཅིག་ག་སོགས་རེད། མི་མང་ནང་ལོགས་ལ་ཡང་སྐད་ཆ་དེའི་གྲས་བཤད་ཡོང་དུས་ག་ནས་ཉི་མ་ལས་བ་དེ་ཅིག་ཟེར་མ་མང་ཟེར་སྐད་ཆ་དེ་མ་ཡིན་ཞེས་ཁོ་བདའ་འདེད་བཏང་ཚུལ་ཟིན་ཐོ་བདེན་པ་རེད་པས། ཁོ་རང་ཚར་ཕྱིན་བཤད་མཁན་ཁོ་རང་ལ་སྐད་ཆ་དྲིས་དགོས་པ་མ་རེད། ཁྱེད་རང་འདི་བཤད་བྱ་དངོས་གནས་རེད་པས། ཁྱེད་རང་ག་རེ་བསམ་གྱི་འདུག་འདི་སྐད་ཆ་དེ་མ་རེད་ཡིན་ན། གཞུག་མ་དེ་མང་རུ་མང་འགྲོ་གི་རེད་པ། བྱས་ཙང་ད་ལྟ་ངས་ཞུ་ཡག་དེ་ག་དེ། རྣམ་པ་ཐམས་ཅད་ལོག་ཉན་ཡོད། ང་ཚོ་མི་མང་རེད་བྱས་ཡོད། ཐམས་ཅད་ལོག་འདིའི་དོན་དག་ལ་ཡང་དགོངས་པ་ཟབ་ཏུ་མ་བཞེས་ཡིན་ན་ཡི་གེ་གོ་གཅིག་གི་སྤྱི་འཐུས་ལྷན་ཁང་ནང་ནས་ཡོང་བསྡད་དུས་ག་ནས་རྒྱ་མི་ཆ་བཞག་སོང་ན་ཁོང་ཚོའི་འདི་ནང་ལོགས་སྤྱི་འཐུས་ཟེར་དུས་རང་ཞེ་དྲག་རྩ་ཆེན་པོ་བརྩི་གི་ཡོད་རེད་ཉན། ཁོ་རང་ཚོ་རྒྱ་ནག་ནང་ཆ་བཞག་སོང་ནས། བྱས་ཙང་དེ་ཡིན་དུས་ང་འདི་བཤད་པ་དེ་བྱིས་པ་ཅིག་རེད་ཟེར་བསམ་གི་ཡོད་རེད། སྤྱི་འཐུས་ནང་ལ་འགན་ཞུ་བསྡད་པ་དེ་ང་ཚོ་ཤེས་ཀྱི་མ་རེད་པ། བྱས་ཙང་འདིའི་ནང་ལ་དོན་དག་ག་རེ་ཡིན་དང་མིན་ཡིན། ཁོ་རང་རྒྱབ་ལ་ག་རེ་ཡོད། ཁོ་རང་རྒྱབ་ཀྱི་ཤི་བྱས་ཟིན་ནས་ཡོད་སྲིད་པ། བྱས་ཙང་དེ་ཚོ་ཡིན་དུས་ང་ཚོ་དེ་ཚོ་གཟབ་གཟབ་བྱས་བརྟག་དཔྱད་ཡག་པོ་མ་གནང་ཡིན་ན་རྒྱུན་ཡག་པོ་མི་འདུག་ང་ཚོ་འདིའི་ནང་ལོགས་ལ། བྱས་ཙང་བསྟན་རྒྱུ་ང་ཚགས་ཚུད་པོ་ཞིག་ཡག་ཡོད་པའི་གཏོར་ཡིན་ན་ཡག་པོ་མ་རེད་བ། བྱས་ཙང་ཀརྨ་བློ་གྲོས་སྐོར་དེ་ངས་ཞུ་ཡག་དེ་གོ་སོང་བསམ་གྱི་ད་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་གཅིག་པ་རེད། ད་ཐག་ཆོད་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ། ད་ཚང་མ་ཚང་མ་འདི་འགན་ཡག་པོ་བཞེས་རོགས་ཐུགས་རྗེ། སློབ་ཕྲུག་བཀྲ་ཤིས། རྒན་ལགས་ད་ལྟ་ཧ་ལམ་ང་གཉིས་དྲི་བ་དེ་འདྲ་པོ་འདྲ་པོ་རེད་ཤག་རྒན་ལགས་ཞུས་ཚར་སོང་བ། ད་ནན་ཏན་ཞུ་མ་དགོས་པ་བྱས་པ་ནས་ང་ད་ལྟ་བཀའ་ཟུར་རྣམ་པ་ཚོ་སྤྱི་འཐུས་རྣམ་པ་ཚོ་ལ་ཞུ་ཡ་ཅིག་ག་རེ་ཟེར་ན། ད་ལྟ་སྤྱི་འཐུས་ཚོ་ང་ཚོ་གི་མི་མང་གི་འོས་ཤོག་ལ་ཡར་བསྐོ་དགོས་རེད་བ། ད་འདི་གི་སོ་སོ་གི་ཁུར་ལེན་ཞིག་ཡར་བསྐོས་བྱས་རེད་བ། དེ་གལ་སྲིད་སྤྱི་འཐུས་ལྷན་ཚོགས་ཀྱི་འགྲིག་གི་མེད་ན། འདི་མར་འཐེན་ཆོག་ཡ་གི་ཐོབ་ཐང་མི་མང་ལ་ཡོད་རེད་ཡོད་མ་རེད་ཞེས་དྲི་བ་འདི། ཡིན་གཅིག་མིན་གཅིག་ལོ་5་བསྡད་དགོས་ཡ་ཡིན་ན་ཆགས་ཀྱི་ཡོད་རེད་ཡོད་མ་རེད་ད་དྲི་བ་འདི་སྤྱི་འཐུས་ལྷན་ཚོགས། ཡིན་གཅིག་མིན་གཅིག་ ཐུགས་རྗེ་གནང་། ད་འདི་སྤྱི་འཐུས་སུས་བཀའ་བློན་དགོས་ཟེར་ན་ཅིག་ཞུ་རོགས་གནང་། ད་ང་ཞལ་པར་ཁྲིད་ལ་ཡོད་དེ་བྱས་ཙང་ང་ཕུ་ལོག་པ་ཞིག་ངས་ཁ་ཐུག་ལན་བྱས། རྣམ་པ་ག་ཚོད་དྲི་བ་གནང་མཁན་དེ་དྲི་བ་བཟང་པོ་ཞིག་ཞུས་ཏེ་ལན་སྤྲད་འགྲོ་ཡོད་མེད་གང་ཤེས་ཏེ་ངས་ཁོ་ན་ཚབ་ཞུས་བྱས་ལྗགས་ལན་ཅིག་ཕུལ་ཡ་ཐབས་ཤེས་ཞུ་གི་ཡིན། ད་སྤྱི་འཐུས་ནང་ད་ལྟ་དགོངས་འཆར་གནང་མཁན་སྤྱི་འཐུས་དང་འབྲེལ་བའི་དགོངས་འཆར་གནང་མཁན་དེ་ཚོ་དགོངས་འཆར་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་གནང་བ་རེད། དགོངས་འཆར་བཟང་པོ་ཞེ་དྲག་འདུག་ད་ཡིན་ནའི་ང་ཚོས་ཕྱོགས་གཞན་དག་ཅིག་ནས་མཁྱེན་དགོས་ཡ་ག་རེ་ཟེར་ན་ད་ཡོད་ཀྱི་བཅའ་ཁྲིམས་ཅིག་ཡོད་རེད་པ། བཅའ་ཁྲིམས་འདི་ཡང་འགྱུར་བ་མ་ཕྱིན་ན་སྤྱི་འཐུས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། དྲང་པོ་ཤོད་པ་ཡིན་ན། ད་དཔེར་ན་ཆ་བཞག་ན་མི་སྐྱ་གཅིག་ཆོས་ལུགས་ཀྱི་སྤྱི་འཐུས་བྱས་ཆོག་གི་རེད་པས་གསུང་ཡ་ཡོད་རེད་པ། ད་འདི་བྱས་ཆོག་ཡ་དེ་སྔོན་མ་ནས་བཅའ་ཁྲིམས་ནང་ཡོད་རེད། ད་ལྟའི་ཐད་དེ་ཡོད་རེད། དཔེར་ན་རྣམ་པ་ཚོ་ཐུགས་དྲན་གསོས་ཀྱི་རེད། ད་ལྟའི་ཀརྨ་ཆོས་འཕེལ་ལགས་འདྲ་བོ་བྱས་ན་སྔོན་མ་ཡིན་ན་དབུས་གཙང་སྤྱི་འཐུས་རེད། དེང་སང་བཀའ་བརྒྱུད་པའི་སྤྱི་འཐུས་ནང་ཕེབས་ཡོད་རེད། ད་ག་ནང་བཞིན་སྔོན་མ་ཚོགས་གཙོ་གནང་མཁན་སྐུ་ངོ་པད་མ་འབྱུང་གནས་ལགས་ཡིན་པ་ཡིན་ན། ས་སྐྱའི་སྤྱི་འཐུས་ནང་ལོ་མང་པོ་ས་སྐྱའི་སྤྱི་འཐུས་ནང་ཆོས་ལུགས་སྤྱི་འཐུས་ནང་བཞུགས་རེད་པ། ད་ག་ནང་བཞིན་གྱི་རྒྱ་རི་བུ་ཕྲུག་ལགས་ཡིན་པ་ཡིན་ན་རྙིང་མའི་སྤྱི་འཐུས་ནང་ཅིག་བཞུགས་རེད་པ། ཁོ་ན་ཚང་མ་མི་སྐྱ་རེད་པ། ད་འདི་འདྲའི་འདྲ་པོ་འདི་བཅའ་ཁྲིམས་འགྱུར་བ་ཅིག་མ་བཏང་ན་འགྱུར་བ་བཏང་ཡ་ཡོད་མ་རེད་ཟེར་ཞུ་ཡ་ཡིན་གཅིག་གཉིས་པ་གཅིག་ལ་ཡ་ད་འདི་འདྲའི་གི་དཔེ་དེ་སྤྱི་འཐུས་ནང་ལ་ཡ་ད། ཁྲིམས་མེད་ལུགས་མེད་ཞུས་ཡོད་ན་བཀའ་མོལ་སྐད་ཆ་དེ་ཏག་ཏག་འགྲིག་གི་མེད་ཧ་གོ་གི་འདུག་སྟེ། ད་གང་ལྟར་དེ་འདྲའི་བཀའ་མོལ་ད་ལྟ་འགྲིག་གི་མི་འདུག་གསུངས་ཏེ་ཡ་བཀའ་མོལ་མི་འདུག་གནང་ཡ་དེ་འགྲིག་གི་མེད་པ་ཡིན་ན་དོ་བདག་ཁུངས་སོ་སོའི་ཐོག་ནས་ད་དཔེར་ན་ཆོས་ལུགས་ཐོག་ནས་འགྲིག་གི་མི་འདུག་ན་ཆོས་ལུགས་ཐོག་ནས་ཨ་ནི་མར་ཕྱིར་འཐེན་གནང་དགོས་ཡ། ད་ག་ནང་བཞིན་ལུང་ཚན་གྱི་ཐོག་ནས་ཡིན་ན་ལུང་ཚན་ཐོག་ནས་མར་ཕྱིར་འཐེན་གནང་དགོས་ཡ་དེ་གནང་བ་ཡིན་ན་འགྲིག་གི་ཡོད་རེད། ད་གནང་ཐུབ་ཀྱི་ཡོད་མེད་ཟེར་མཁན་དེ་ཡང་དྲི་བ་གཅིག་རེད། ག་རེ་ཟེར་ན་ཡར་བདམས་དུས་སྐབས་ལ་ཡ་འདི་རྒྱབ་ལ་ཡ་མི་མང་པོ་ཞིག་ཡོད་རེད་པ། ད་དེ་ངས་ད་ག་འགྲོ་སྟངས་ཐོག་ནས་ཞུ་གི་ཡོད། མི་མང་པོ་དེ་གས་འགྱུར་བ་མ་བཏང་ན་ཁ་ཤས་ཤིག་གསུང་ག་ཚད་སྐྱོན་པ་ཡིན་ནའི་མང་གཙོ་རེད། མང་གཙོས་ཐག་བཅད་འགྲོ་གི་རེད་པ་མང་མོས་ཡོད། བྱས་ཙང་སྤྱི་འཐུས་ནང་འགྲོ་སྟངས་འདི་འཐེན་ཡ་ཡོད་པ་གང་ཞིག་ཅིག་འཐེན་ཡ་དེ་ཁག་པོ་འདྲ་པོ་ཆགས་བསྡད་ཡོད། གལ་ཏེ་འཐེན་པ་ཡིན་ན་འཐེན་སྟངས་དེ་འདྲ་ཞིག་འཐེན་དགོས་རེད་ཟེར་ངས་ཞུ་ཡ་ཡིན། འདི་གཅིག་ཕལ་ཆེར།